ནས་དུས་ཚོད་འཕྲོ་བརླག་འགྲོ་བ། ཨ་ཁ་ཐུག་དྲི་བ་དྲིས་གནང་ཤོག་ཨ་ནི་སྐར་མ་2་ནང་ཚར་བྱས། ལགས་སོ། ཨ་ནི་ད་ནི་ངའི་དྲི་བ་དེ་གཙོ་བོ་དེ་ཁྲིམས་ཞིབ་པ་རྣམ་པ་ཚོ་ཡིག་ཆ་39་དང་འབྲེལ་བའི་ཐོག་ནས་སྤྱི་འཐུས་31་སམ་སྤྱི་འཐུས་གསུམ་ཆ་གཉིས་ཀྱིས་གནས་དབྱུང་བཏང་པ་རེད། ད་འདི་ཡིན་པ་ཡིན་དུས་ཙམ་པ་ལ་ད་ལྟའི་སྐབས་ལ་ཡང་ང་ཚོ་ཚང་མ་འཇམ་ཐིང་ཐིང་བསྡད་པ་ཡིན་ན། མ་འོངས་པ་ལ་སྤྱི་འཐུས་ཀྱིས་བཞག་པའི་ཐག་གཅོད་དེ་གང་དྲན་དྲན་ཆགས་ཀྱི་རེད་དམ་མ་རེད་ཞུ་བའི་གཅིག་དེ་ཡིན། གཉིས་པ་དེ་གོང་ས་མཆོག་ཆབ་སྲིད་ཀྱི་འགན་འདི་རྒྱ་ནག་གཞུང་གིས་བརྩིས་པ་ཡིན་ན། ཆབ་སྲིད་འགན་ཚང་མ་སྤྲད་ཡོད་མ་རེད། རྫུན་མ་བཤད་རེད། རྒྱ་ནག་གིས་འདི་བཤད་ཀྱི་ཡོད་རེད། འདི་བཤད་པ་གཞིར་བཟུང་ཡིག་ཆ་39་དང་འབྲེལ་བའི་ཐོག་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་རེད། མཁས་དབང་ཟམ་གདོང་རིན་པོ་ཆེ་ཡིན་ན་རེད། ཁོང་གིས་འདིའི་ཐོག་ལ་ཐེ་བྱུས་བྱས་བྱས་སྤྱི་ཚོགས་ནང་ལོགས་ལ་གནད་དོན་ཆེན་པོ་ཆགས་པ་འདིའི་ཐོག་ལ་ཡང་བསམ་ཚུལ་ཡོང་གི་རེད་དམ་མ་རེད། དྲི་བ་གཉིས་པ་འདི་ཡིན། ཨ་ནི་གསུམ་པ་འདི། སྔོན་མ་སྲིད་སྐྱོང་ཁྱེད་རང་འོས་མི་བཞེངས་པའི་སྐབས་ལ་ཡང་མི་མང་ལ་བདུན་ཕྲག་རེ་རེ་ལ་དྲི་བ་དྲིས་གོ་སྐབས་སྤྲད་ཀྱི་ཡིན་གསུངས་བཞག་རེད་བ། འདི་རྩ་ནས་སྤྲད་མ་སོང་ཞུ་ཡས་གཅིག་འདི་ཡིན། ད་རེད་ཚར་རེད། ཨོ་ཀེ། བོད་ནང་གི་གནས་ཚུལ་འདི་ཡུ་གུར་གྱི་གནས་ཚུལ་འདི་ཁྱབ་བསྒྲགས་ཆེན་པོ་ཆགས་ཀྱི་འདུག་བོད་ནང་གི་གནས་ཚུལ་ཁྱབ་བསྒྲགས་ཆེན་པོ་ཆགས་ཀྱི་མི་འདུག་སྲིད་སྐྱོང་ཁྱོད་རང་གིས་གལ་ཡོད་མ་རེད། བོད་ནང་ལོགས་ལ་སྡིངས་ཆ་ཡོད་མ་རེད་གསུངས་བཞག་ཡུ་གུར་ལ་སྡིངས་ཆ་ཡོད་མ་རེད་གསལ་པོ་ཞུ་ཡས་ཡིན་རེད་བ། འདི་ཡིན་པ་ཡིན་དུས་ཙམ་པ་ལ་ཡུ་གུར་གྱི་མི་ལ་འདི་དབྱིན་ཇིའི་ཐོག་ལ་ཡ་ཕབ་བསྒྱུར་བྱས་ནས་བཤད་པ་ཡིན་ན་ཕོག་ཐུག་འགྲོ་གི་རེད་དམ་མ་རེད། འདི་ག་ལ་ཁྱེད་རང་གིས་དགོངས་པ་བཞེས་ཡོད་དམ་མེད་ཞུ་ཡས་གཅིག་དེ་ཡིན། གོང་ས་མཆོག་གིས་སྨན་བཅོས་ཀྱི་ཆེད་དུ་ཨ་ནི་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་ཡོད་གསུང་གི་གསུང་གི་ལ་ཡ་དགག་བྱ་དགོས་པ་མང་པོ་ཅིག་ལ་གཟིགས་ནས་དུས་འཁོར་དབང་ཆེན་ཕྱིར་འགྱངས་གནང་པ་རེད། ངས་གནས་ཚུལ་ཚང་མ་ཤེས་ཀྱི་ཡོད། མ་འོངས་པ་ལ་ཤེས་ཀྱི་ཡིན་གསུངས་བཞག་འདི་ག་དུས་ཤེས་ཀྱི་ཡིན། སྲིད་སྐྱོང་ཁྱེད་རང་འོས་མི་ལངས་པའི་སྐབས་ལ་ཨ་ནི་གཅིག་ག་རེ་གསུངས་ཡོད་རེད་ཟེར་ན། གདན་ས་ཆེན་པོ་འདི་ཚོ་ཚང་མ་གཞུང་པོ་ཏི་ལྔ་ལ་ལྟ་ན་མ་ལྟ་ན་ལོ་བཅུ་གྲངས་ལྟ་ན་མ་ལྟ་ན་མི་ཚེ་སྐྱེལ་ཡས་ལ་མ་གཏོགས་ཕན་གྱི་མ་རེད་འདི་གསུངས་ཟེར་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་གཞུང་པོ་ཏི་ལྔ་ལྟ་ཡས་འདི་ཚེ་འདི་བློས་བཏང་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་ཆེད་དུ་ཨ་ནི་སློབ་གཉེར་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ང་རང་བསམ་ཚུལ་བྱས་ན་སྲིད་སྐྱོང་ཁྱེད་རང་གིས་འདི་སྒང་ལ་དགོངས་ཚུལ་ག་རེ་ཡོད། བོད་ནང་ལ་རང་ལུས་མེར་སྲེག་བྱས་ནས་ད་ལྟ་བར་དུ་ག་ཚོད་བྱུང་ཡོད་རེད། གསང་བའི་ཐོག་ནས་བོད་ལ་འབྲེལ་བ་10%་ནང་ནས་ཆ་བཞག་པ་ཡིན་ན་བརྒྱ་ཆ་ག་ཚོད་བྱེད་ཐུབ་ཀྱི་ཡོད་ཁྱེད་རང་གིས་རེད་བ། འདི་ཡིན་པ་ཡིན་དུས་པ་ནི་མ་འོངས་པ་ལ་ཡང་སྲིད་སྐྱོང་ཁྱེད་རང་གིས་འོས་མི་ལངས་པའི་སྐབས་ཤིག་ལ་ཡང་། སྐར་མ་2་ཀྱི་དུས་ཚོད་རྫོགས་སོང་། ཡིན་ནའི་དེ་ག་རེད། མིང་ཐོ་འགོ་ནས་དེ་ནས་དེ་ག་རེད། ཨ་ནི་དྲི་བ་གང་ཉུང་ཉུང་རྙེད་དེ་ལ་བཤད་རོགས་བྱེད། ཨ་ནི་ཡང་འགོ་ནས་འགོ་ནས་དྲི་བ་བཀོད་ཀྱི་གོ་སྐབས་རག་རེད། འདི་སྲིད་དང་དྲི་བ་འགོ་ནས་ཡིན་ན། Next དྲི་བ། Next. Okay. Next དྲི་བ། དྲི་བ་ཚང་མ་སྲིད་སྐྱོང་ལ་མཉམ་པོ་བྱས་ས་རེད། Next དྲི་བ་གནང་མཁན་ལུང་རྟོགས་ལགས་ཕེབས་རོགས་བྱེད། འདི་གི་རྗེས་ལ་ཀརྨ་བློ་གྲོས་གྲ་སྒྲིག་བྱེད་རོགས་བྱེད། ངའི་མིང་བསྟན་འཛིན་ལུང་རྟོགས། ཕི་རི་ཌམ་ཟེར་ཡ་ཡོད། ད་ངས་སྤྱིར་བཏང་གི་ཁོང་ལ་ཡང་ནམ་རྒྱུན་ཕར་ཚུར་ཕེབས་ཀྱི་ག་རེ་གསུང་གི་འདུག་ན་རྒྱ་གར་ལ་ཤེས་མ་ཤེས་པའི་དབང་གིས་ང་མདུན་དུ་བཤད་ཤོག་ཨ་ནི་དེང་སང་ཁ་སང་ཉེ་ཆར་ལིས་ཀོན་སིལ་ལ་ག་རེ་གསུངས་ཞེས་ཞུས་པ་ཡིན་ན། ག་རེ་བཤད་ཡོད་པ་ནི་འཇམ་པོའི་ཐོག་ནས་དཔང་རྟགས་དེ་ནས་བཤད་ཤོག་གསུངས་སོང་། ད་ངས་དེ་རིང་འདིར་དཔང་རྟགས་ཆ་ཚང་འཁྱེར་ཡོད། རྣམ་པ་ཚོ་གལ་སྲིད་ང་ཚོ་གོ་སྐབས་གནང་ན་ང་དཔང་རྟགས་བཏང་གི་ཡིན་ལ། དུས་ཚོད་མེད་ན་བཏང་ཟིན། ཡིན་ནའི་ངས་ཡིག་ཐོག་ཏུ་ཀློག་གི་ཡིན། གལ་ཆེན་པོ་རེད། དང་པོ་དེ་གོང་ས་མཆོག་ལ་མཚན་ཤས་བཟོ་མཁན་སྤྱི་ཚོགས་ནང་ལ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཁ་ཤས་ཤིག་སྤྱི་ཚོགས་ནང་ཡོད་འདུག་པ། དེ་དང་འབྲེལ་བའི་ཐོག་ནས་ཁོང་ལགས་ཀྱིས་འོས་བསྡུ་སྐབས་སུ་མེ་ནི་ཕེ་སི་ཊོ་འོས་བསྡུ་གི་བསྒྲགས་ཚིག་ནང་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། བདེ་སྲུང་གི་ལས་དོན་ཐོག་ལ་ད་དོན་ཚན་དགུ་པའི་ཐད་དོན་ཚན་དགུ་པའི་ནང་ཀ་པ་ཁ་པར་ལ་ག་རེ་བྲིས་ཡོད་རེད་ཡིན་པ་དེ་རེད་བ། ངས་བྲིས་རྒྱུ་བཟོ་རྒྱུ་མ་རེད་ཞུས་པ་ཡིན། ག་རེ་བྲིས་ཡོད་ཞུ་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨོད་བྱེད་མཁན་དང་། བོད་ཀྱི་རྩ་དོན་ལ་གནོད་ཚབས་བཟོ་མཁན། སྤྱི་ཚོགས་བདེ་འཇགས་ལ་གཏོར་སྐྱོན་གཏོང་མཁན་གང་ན་སུ་ཡོད་ལ་གདོང་ལེན་འཛེམ་མེད་པར་བྱ་རྒྱུ་ཟེར་ཁོང་ལ་ཡིན་པའི་འོས་བསྡུ་བར་བྲིས་ཞེས་སྐུ་ཆེ་ཞུ་ཡས་ཡིན། ད་གཅིག་འདི་ཡིན་དཔང་རྟགས་གཅིག་ད་དེ་ནས་ཁོང་ལ་སྲིད་སྐྱོང་ལ་འཁོད་ཚར་བའི་རྐུབ་བཀྱག་ག་སླེབས་ཚར་བའི་རྗེས་ལ་བཀའ་ཤག་གིས་ཤོག་གུ་གཉིས་བཏང་ཡོད་རེད། ཤོག་གུ་དམར་པོ་གཉིས་བཏང་ཡོད་རེད། ཤོག་གུ་གཉིས་པ་ནང་ལ་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་གང་ན་སུ་ཡོད་ལ། ས་ཆ་ག་པར་བསྡད་ཡོད་པ་ནས་མཚན་སྨོད་ཞུ་མཁན་ལ། གདོང་ལེན་བྱ་རྒྱུའི་བཀའ་ཤག་གི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་བྱེད་ཐབས་རྩོམ་གྱི་ཡིན། ད་ག་རེ་བྱེད་དགོས་དོན་བྱེད་ཀྱི་ཡིན་ཞེས་དེ་འདྲ་བྲིས་ཡོད་རེད། ཡོ་རོབ་ཀྱི་ཉེན་མཚང་བརྟོལ་བའི་རྗེས་འབྲས་སུ། རྗེས་འབྲས་རང་ཐོག་ཏུ་ད་ག་འདིར་དཀའ་ངལ་ག་རེ་སོ་སོ་གྲ་སྒྲིག་བྱེད་ཐེབས་དགོས་རེད། གཉིས་པ་དེ་ཡིན། ད་དེའི་རྗེས་ལ་ན་ནིང་གྲོས་ཚོགས་ནང་ལ་ཡང་ང་ཚོ་བཀུར་འོས་སྤྱི་འཐུས་ད་མཚན་ཞུས་ཀྱང་འགྲིག་འདུག་ཀ་ཏ་བསོད་ནམས་ལགས་ཀྱིས། ཨ་རིའི་གནས་སྡོད་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་གཉིས་ཀྱི་མིང་བཏོན་བྱས། མི་ལ་རང་བཙན་གྱིས་ག་རེ་གསུངས་ཡོད་ཞུས་པ་ཁ་སང་ག་རེ་བཤད་ཡོད་ལབ་པ་ཡིན་ན་དགོངས་དག་རྒྱལ་བ་རིན་པོ་ཆེ་གིས་ཀོ་རོ་ན་དུས་སྐབས་སུ། སྒྲོལ་མའི་གཟུངས་སྔགས་བགྲངས་པ་ཡིན་ན་ཕན་གྱི་རེད་གསུངས་ཡོད། ཡིན་ན་མི་ལ་རང་ཟེར་གྱི་དེ་འདྲ་ཡིན་པ་ན་རྒྱལ་བ་རིན་པོ་ཆེ་ཁོ་རང་ཚོ་ནས་འཛུལ་དགོས་ཡོད་མ་རེད་བཤད་ཡོད། དེ་ཡང་ངས་དེ་ཁྱི་ཡོད་རོ། ངས་བཏང་ན་འཛུལ་བཟོ་རེད། ད་ནས་དེ་སྐབས་སུ་སྐུ་ངོ་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་སྐབས་སུ་མི་གཉིས་ཀྱི་མིང་བཏོན་སོང་། ཨ་ནི་ངས་རྗེས་མ་ལན་རྒྱག་གི་ཡིན་ཟེར་གསུངས་ཡོད་རེད་བ། སྐུ་ངོ་ལགས་མཁྱེན་གྱི་རེད། དེ་དཔང་རྟགས་ཡོད་རེད་བ། དཔང་རྟགས་དེ་ཡོད། ད་ངའི་དྲི་བ་ག་རེ་ཟེར་ན། འོ་འདི་མི་གཉིས་འདིའི་ཐོག་ལ་ད་སྤྱི་འཐུས་ཚོགས་ད་ལོ་གཅིག་བཟོ་གི་འདུག་དེའི་རིང་ལ་སྐུ་ངོ་ལགས་ཀྱིས་བཀའ་ཤག་གིས་མི་དེ་གཉིས་ལ་འབྲེལ་བ་བྱེད་ཡི་བྱེད་མེད། མི་ལ་རང་བཙན་དང་བོད་པ་མིན་འབྲེལ་བ་བྱེད་ཡི་བྱེད་མེད། འབྲེལ་བ་བྱེད་ཡོད་ན་ལན་ག་རེ་རག་སོང་། འབྲེལ་བ་བྱེད་མེད་ན་མ་བྱེད་པའི་རྒྱུ་མཚན་ག་རེ་རེད། འདི་དང་ད་སྐུ་ངོ་ལགས་ཁ་སང་ས་རེད། སྐར་མ་2་ལྷག་པ་ཕྱིན། འདི་རྗེས་ལ་བཏང་དགོས་ན་རྗེས་ལ་བཏང་། གཉིས་དང་ཕྱེད་ཀ་ཕྱིན། ཏིས་མེད། འདི་དྲི་བ་ཆ་ཚང་བྱས་སྐར་མའི་ཆ། གཉིས་པ་དེ་ག་རེ་ཟེར། སྐུ་ངོ་ལགས་ཁ་སང་ལན་ཌན་ནས་ཚུར་ཕེབས་པའི་ཨོག་སི་ཕོར་ལ། དེ་དུས་ག་ལ་དྲ་རྒྱ་ནང་ལ་ཡོངས་གྲགས་རེད། མི་སྡིག་པ་རང་ས་ཟེར་གྱི་མི་ཞིག་རེད། བོད་མི་རེད་ཁོ་རང། ཁོ་རང་གིས་ཁོ་རང་མཉམ་དུ་ལ་སྐུ་ངོ་ལགས་ཀྱི་པར་ཅིག་ཁྱེད་ཚོ་ག་རེ་འགྲོ་བསྡད་ཡོད་རེད། པར་དེ་ཡིན་པ་ཡིན་ན་ངས་འདི་ཁྱེར་ཡོད་རེད་མ་ཟེར་བ། དགོངས་ན་ངས་བཏང་དགོས། ཁྱེད་རང་ཚོ་ལ་དགོངས་ན་ཡིན་མ་བྱས་ན། འདི་ན་ཁོ་རང་གིས་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། པར་མཉམ་དུ་རྒྱག་བྱས། ད་ད་ལྟ་བོད་ཀྱི་སྲིད་སྐྱོང་དང་དེ་འདྲ་ཐུག་ཡོད་བྱས་ཡོད་རེད། ད་དེ་ཡིན་དུས་དེ་ཚོ་ལ་ནི་སྐུ་ངོ་ལགས་ཀྱིས་ཕྱོགས་གཅིག་ནས་བཀའ་ཤག་གི་གདོང་ལེན་ཚིག་ལུས་མིན་པ་བྱ་རྒྱུ་དང་། དེ་ལ་ཉེས་འབྲས་ག་རེ་སོ་སོས་འཁྱེར་དགོས་གཅིག་གསུངས། ཨ་ནི་ཕྱོགས་གཞན་པ་ནས་སྡིག་པ་རང་ས་འགྲོ་བ་ཡིན་ན་པར་རྒྱབ་པར་དེ་གང་ན་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་དེ་འདྲ་འགྲོ་ནས་དེ་འདྲ་ཧ་རེད། དེ་ཁ་སང་ལ་ལྟ་བའི་འོ་འདི་ག་རེ་རེད། Thank you མགོན་ལགས། ཐུགས་རྗེ་གནང་མགོན་ལགས། ངའི་མིང་ཀརྨ་ལི་རེ་ཡིན། ཨ་ནི་སྤྱི་བཏང་གི་ད་ལྟ་འདི་དྲི་བ་དྲིས་ལན་འདི་ཏིས་ཅིག་ང་ཚོ་ལ་དོ་ཁུར་ཡག་ཙམ་གནང་ན་ཡག་པོ་འདུག་བསམ་གི་འདུག་ང་ཚོ་འདི་སྐར་མ་2་འདི་ཏིས་ཅིག་ཡང་བཙན་འགྲོ་གི་མཐོང་གི་འདུག་བ། ནས་ཁ་ཤས་ཡང་མང་པོ་དོགས་པ་མང་པོ་དེ་འདྲ་ཡོད་ཀྱི་རེད། ཡང་ཞུ་འདོད་ཀྱི་བྱེད་མཁན་མང་པོ་ཡོད་ཀྱི་རེད་བསམ་གི་འདུག་བ། ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་དུས་ནས་གསུང་གི་འདུག་དྲི་བ་ག་ཚོད་བསྐུར་ན་ལན་རྒྱག་གི་ཡིན་གསུངས་སོང་། དེ་ནང་བཞིན་དྲི་བ་བསྐུར་མཁན་ལ་དོགས་པ་ཡག་པོ་ཞིག་གནང་ན་ཡང་ངས་ཡག་པོ་རེད་བསམ་གི་འདུག་བ། ད་ལྟ་ང་ཚོ་སྤྱི་བཏང་གི་ཆུ་ཚོད་8་ཆུ་ཚོད་3་རེ་ཅིག་མ་ཞིག་ཡོད་མ་རེད་དེ། དྲི་བ་དྲིས་ལན་བྱས་དེ་ལ་དུས་ཚོད་ཞེ་དྲག་མེད་དེ་ངས་མཐོང་། ད་ང་རང་གི་དྲི་བ་དེ་ག་རེ་ཡིན་ཟེར་ན། རང་བཙན་ལག་དེབ་སྐོར་ལ་ཡིན། རང་བཙན་ལག་དེབ་དེ་སྤྱི་བཏང་གི་ད་ང་རང་ཚོ་བོད་ད་བཙན་བྱོལ་ནང་ལ་ཡ་ད་རང་བཙན་ལག་དེབ་གནང་མཁན་དཔེ་མི་སྲིད་ཉུང་ཉུང་རེད། དེ་ང་ཚོ་དཔེ་མི་སྲིད་ཐབས་སྡུག་དང་བློ་ཕམ་པོ་རེད་ཞུ་འདོད་བྱུང་སོང་། ཨ་ནི་དཔྱ་ཁྲལ་འདི་ད་ལྟ་ཁ་སང་གྲོས་ཚོགས་ནང་དེ་འདྲས་བྱུང་སོང་། དེ་ཨ་སྒོར་ཕུལ་དགོས་ཟེར་དེ་སྲིད་སྐྱོང་གིས་དེ་འདྲས་གསུངས་སོང་། འདི་དེ་བྱང་ཨ་རི་གི་དོན་གཅོད་མ་རེད། སྤྱི་འཐུས་དུ་རུ་ལགས་ཁོ་རང་གིས་འདི་ག་ལ་བསམ་འཆར་བཅུག་སོང་ཟེར། དེ་ལ་ཡ་དེ་ལན་འདེབས་གང་གནང་མ་སོང་སྟེ། དེ་ནས་ང་རང་ཡིན་ན་དེ་ད་ལྟ་དཔྱ་ཁྲལ་གནང་མཁན་བརྒྱ་ཆ་100་ནས་བརྒྱ་ཆ་10་དང་15་པ་ཞིག་དེ་འདྲས་དེ་མ་གཏོགས་ཕུལ་མཁན་ཡོད་མ་རེད། ཕྱི་རྒྱལ་ཁག་ལ་ཡང་མང་ཆེ་ཕུལ་གྱི་ཡོད་མ་རེད། ལན་མ་བཏང་ཡང་དེ་འདྲས་མང་པོ་ཡོད་རེད། དེ་ཡིན་ཙང་ངེད་ཀྱིས་ད་ལྟ་དེ་དཔྱ་ཁྲལ་དེ་ང་ཚོ་ཁེ་ན་ཌ་བཞུགས་མཁན་ཚོ་ལ་ཡང་ཨ་སྒོར་གླ་ཆ་རག་གི་ཡོད་མ་རེད། དེ་ཡིན་ཙང་ང་ཚོ་ཁེ་ན་ཌ་གི་དངུལ་དེ་ཕུལ་ཡས་ལ་ང་ཚོ་དེ་དཀའ་ངལ་མི་འདུག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་བར་དུ་ཡིན་ན་ཡང་སྤྱི་བཏང་གི་ཁེ་ན་ཌ་གི་དེ་དངུལ་དེ་ཅིག་ག་རེ་ཟེར་དགོས་རེད་ད། མ་ཕུལ་མཁན་ཚོ་ཕུལ་ཐུབ་ཡས་ཀྱི་འདི་འབད་བརྩོན་འདི་ཤུགས་ཆེ་གནང་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་མ་གཏོགས་ཅིག་ང་ཚོ་ཕུལ་མཁན་ཚོ་ལ་ཡང་མགོ་ནས་མགོ་སྐོར་ག་ལ་ཡང་གཏད་ཆ་བཞག་མཁན་འདྲ་བོ་ཞིག་ངས་དེ་འདྲས་མཐོང་གི་འདུག་བ། ག་ཟེར་ན་ཕུལ་མཁན་ཚོ་ལྷག་བསམ་རྣམ་དག་ཕུལ་གྱི་ཡོད་རེད། དེ་ཕུལ་མཁན་དེ་ལ་ཡང་པེ་ཤ་ཡང་126་དེ་འདྲས་ཡང་ངས་ང་དེ་སྤྲད་མ་ཐུབ་པ་དེ་འདྲས་གང་ཡང་མེད། ཡང་ན་ནིང་ལོ་ང་ཚོ་དེ་འདྲས་126་དེ་ཕུལ་ཡོད་རེད་བ། ཡིན་ནའི་ཡང་སྤྱི་བཏང་གི་ང་རང་ཚོ། ད་དེ་ག་རེ་མ་རེད། དེ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་ཚོ་མི་མང་མང་སུ་ཞིག་གིས་ཡར་ཕུལ་ཐུབ་ཡས་ཀྱི་དགོངས་པ་བཞེས་ཐུབ་འདི་གལ་ཆེ་རེད་བསམ་གྱི་འདུག་མ་གཏོགས་ཡང་དངུལ་དེ་མང་ང་རག་ཡས་དེ་ག་ལ་འདི་གནང་ཐུབ་ན་མི་མང་མང་པོ་ཅིག་ལ་ཡང་བདག་འཛིན་མ་ཕུལ་མ་ཐུབ་མཁན་མ་ཕུལ་མཁན་མང་པོ་ཡོད་རེད། ང་རང་ཡིན་ནའི་དོ་བདག་སློབ་སྦྱོང་གི་གནས་ཚད་ཀྱི་ཨིན་ཇི་ནི་རིང་དེ་འདྲས་མེད། ཌོག་ཊར་དེ་འདྲས་མེད་རེད་བ། ཨེ་ཀའུན་ཊེན་ཊི་དེ་འདྲས་གལ་ཆེ་ཞིག་མེད། མི་ཐེབས་ཆག་ཡོན་ཏན་མེད་མཁན་ལས་ཀ་བྱེད་མཁན་གླ་ཕོགས་ཆུང་ཆུང་ཟ་ནས་ལས་ཀ་བྱེད་མཁན་དེ་འདྲས་མི་ཅིག་ཡིན་རེད་བ། ང་རང་སྐྱེ་དམན་ཡིན་ནའི་དེ་རང་ཡིན། ཡོན་ཏན་མེད་མཁན་གྱི་གླ་ཕོགས་ཟ་མཁན་ཅིག་ཡིན། ང་རང་ཉིད་ལ་སྤུ་གུ་ལྔ་ཡོད། སྤོབས་པ་ཐོག་ནས་ཞུ་རྒྱུ་དེ་གལ་ཆེན་པོ་ཞིག་ཆགས་ཡོད་དེ། ང་རང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་དེ། རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་ཡོད་བསམ་གྱི་ཡོད་ང་རང་། ད་ལྟ་ང་རང་ཚོ་བོད་མི་ཚོ་ལ་ཡ། ཁ་རྒྱག་ན་མ་རྒྱག་ན་ང་རང་ཚོ་མི་མང་མང་པོ་ཅིག་གིས། བཟའ་ཚང་འཁྲུག་བསྡད་ཀྱི་ཡོད་རེད། བཟའ་ཚང་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ག་རེ་བྱེད་ཐུབ་ཀྱི་ཡོད་རེད། སྤུ་གུ་དོན་དག་ཡིན་བསམ་གྱི་ཡོད་རེད་ད། ཡིན་ནའི་སྤུ་གུ་ཆགས་ཀྱི་ཡོད་མ་རེད་བ། སྤུ་གུ་མང་ཆེ་སྤུ་གུ་བཟོ་ཐུབ་ཡོད་མ་རེད། འདི་ངེད་ཀྱི་བློ་ཕམ་པོ་དང་ཞབས་འདྲེན་རེད་བསམ་གྱི་འདུག་ང་རང་ཚོ་དོན་དག་འདི་ཡོད་རེད། འདི་འཇོན་གྱི་ཡོད་མ་རེད་ད། རྡོག་རྡོག་ཡག་ཉེས་རེད་བ། འདི་ངས་གཙོ་བོ་ག་རེ་ཞུ་ཡིན་ཟེར་ན་ད། དངུལ་ཕུལ་མཁན་ཚོ་ལ་ཡ་ཅིག་ང་རང་ཚོ་ཁེ་ན་ཌ་སྒོར་96་དེ་ཏག་ཏག་བཞག་སོང་ན་ངས་འདི་ཡག་པོ་ཡོད་རེད་བསམ་གྱི་འདུག་མ་ཕུལ་མཁན་ཚོ་ལ་དེ་ཚོ་ལ་ཡ་ཅིག་དགོངས་པ་བཞེས། ང་རང་ཡིན་ན་2005་ལ་འདིར་སླེབས་ཡིན། 2005་ནས་ད་ལྟ་བར་དུ་སྤུ་གུ་ལྔ་དང་མཉམ་དུ་ལ་རང་བཙན་ལ་དེ་ཉི་མ་གཅིག་མ་ཤི་བར་ཕུལ་བསྡད་མཁན་མི་ཅིག་ཡིན་བ། ད་ལྟ་སོ་སོ་འགན་འཁྱེར་གྱི་ཡོད། འགན་འཁྱེར་བ་ནང་བཞིན་སོ་སོ་གི་རྩ་དོན་དང་དེ་འདྲ་ལ་མ་འགྲིག་པ་དེ་ཞུ་ཐག་གཅོད་ཞུ་གི་ཡོད། ང་རང་དེ་རང་ཡིན་བ། ང་རང་སྤྱི་ཚོགས་ལ་ཕན་ཐོགས་ན་རྩ་དོན་ལ་ཕན་ཐོགས་ན་བསམ་ཡིན། དེ་རང་ཡིན། ཐུགས་རྗེ་ཆེ་ཞུ། ང་ཚོས་དྲི་བ་བཞི་བཟོས་ནས་སེམས་ཅན་ལ་གོ་བ་རྣམ་པ་ཞུ་གི་ཡིན། ནས་དེ་ནས་སངས་རྒྱས་རོགས་བྱེད། འདི་གི་ཆ་ལ་བསྟན་འཛིན་འཇམ་དབྱངས། སི་ལེ་ཀུང་ལ་ངའི་མིང་བསྟན་འཛིན་འཇམ་དབྱངས་ཡིན། ཨོ་ཁེ། སྐུ་ངོ་སྤེན་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ངའི་མིང་ལ་ནོར་བཟང་ལབ་ཀྱི་ཡོད། ཨ་ནི་ཁྱེད་རང་ང་དྲི་བ་བརྒྱད་ཙམ་ཞིག་བཏང་ཡོད། ཡིན་ནའི་དེ་ནས་ག་ཚོད་བཏང་ཐུབ་ཡིན་གང་ཤེས། དྲི་བ་དང་ཚང་མ་མདོར་བསྡུས་མདོར་བསྡུས་བཞིན་བཏང་གི་ཡིན་རེད་བ། དང་པོ་དེ་འདིའི་སྐོར་ལ་ཡིན། གང་ལྟར་ད་ལྟ་ང་ཚོ་རྙོག་དྲ་ཞེ་པོ་ཅིག་ལངས་བསྡད་ཀྱི་39་གི་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་གནས་ཚུལ་ཅིག་ཡིན། འདི་ངས་ཀྱི་གསལ་པོ་ཞིག་ནས་ཞུས་པ་ཡིན་ན། ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་ཁོ་རང་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད་པས། གང་ཡིན་ཟེར་ན་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་སྤྱི་འཐུས་ཀྱིས་བཟོས་དགོས་ཀྱི་ཡོད་རེད་བ། སྤྱི་འཐུས་ཀྱིས་མ་བཟོས་བྱས་ཨ་ནི་སྐུ་ངོ་སྐུ་ཞབས་ཟམ་གདོང་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ད་ལྟ་ཁྲིམས་རྩོད་པ། ད་ཁོ་རང་མོ་རང་མིང་དྲན་མ་སོང་། ཁོ་རང་ཚོ་གིས་ཨ་ནི་མི་ཁ་ཤས་ཤིག་གིས་བཟོས་བཞག་རྒྱུ་དེ་ནོར་འཁྲུལ་མ་རེད་པས། ཨ་ནི་སུའོ་མོ་ཊོ་ལབ་ཡ་གི་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་ནོར་འཁྲུལ་ཡིན་པ་ཡིན་ན། ཨ་ནི་39་དེ་ཨ་ནི་ལག་བསྟར་བྱེད་དགོས་ཀྱི་མ་རེད་པས། ད་ག་རང་གནས་དགོས་ཀྱི་མ་རེད་པས་ལབ་ནས་འདི་གཅིག་ཞུ་ཡ་ཡིན། གཉིས་པ་དེ་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་སྐོར་ལ་ཡིན། འདི་སྐུ་ངོ་ལགས་དང་བཀའ་ཤག་གིས་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་སྒོ་རྒྱག་གི་ཡིན་གསུངས་བྱས། ཨ་ནི་སྤྱི་འཐུས་ཀྱིས་འདི་ལ་ཡ་ཨ་ནི་ཚོགས་ཆུང་བཙུགས། ཚོགས་ཆུང་གི་སྙན་ཐོ་ནང་ལ་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མུ་མཐུད་ནས་གནས་དགོས་རེད་ཟེར་ལབ་བྱས་ཨ་ནི་དེ་ཅིག་གནས་ཚུལ་དྲ་ཐོག་མཐོང་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ངེད་ཀྱི་རེ་བ་ལ་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཨ་ནི་གཏན་དུ་བེད་ཁོ་རང་སྐུ་ངོ་སྲིད་ཟུར་ལགས་དང་སྐུ་ངོ་སྐལ་རྡོར་ལགས་ལ་གཉིས་ལ་ཕར་རྩིས་སྤྲོད་གནང་བྱས་ན། ཨ་ནི་འདི་སྤྱི་དང་སྒེར་ཚང་མ་ལ་ཡག་ག་མེད་འགྲོ་ཟེར་ན་འདི་ཞིག་བསམ་སོང་། ཨ་ནི་བཀའ་ཤག་གི་སྐབས་གོང་མའི་རོགས་པ་འདི་རོགས་རམ་ཨ་རི་ནས་རོགས་སྐྱོར་ཞུ་ཡས་འདི་ཚོ་གང་ག་ཨ་ནི་ག་ལབ་དགོས་རེད། ཁོ་རང་ཚོ་ཐད་ཀར་བོད་འདི་ཐེབས་རྩ་བརྒྱུད་མ་དགོས་པའི་ཐོག་ནས་ག་རེ་ཟེར། བོད་ཀྱི་ཐེབས་རྩ་བརྒྱུད་མ་དགོས་པའི་ཐོག་ནས་ཁོ་རང་ཚོ་ཐད་ཀར་བོད་མིའི་སྒྲིག་འཛུགས་ལ་ཡ་རག་གི་ཡོད་པ་ཞིག་བརྒྱ་ཆ་5་ཨ་ནི་སེབ་བྱེད་དགོས། ད་བརྒྱ་ཆ་5་སྐྱོབ་དགོས་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གནས་སྐབས་སུ་ངས་ཁ་སང་དྲ་བརྙན་འདི་དྲ་བརྙན་མཐོང་སོང་། འདི་ནང་ལ་སྐུ་ངོ་དོན་གཅོད་ཀྱིས་གསུང་གི་འདུག་ཨ་ནི་ད་ལྟ་འདི་རོགས་དངུལ་མང་པོ་ཞིག་བོད་ཀྱི་ཐེབས་རྩ་བརྒྱུད་ནས་ཞུ་གི་ཡོད་ས་རེད། འདི་ཞུ་ཡས་འདི་ཨ་ནི་ནོར་མ་རེད་པས། ང་དེ་སྐུ་ངོ་སྐལ་རྡོར་ལགས་ཀྱིས་ད་ལྟ་བཀའ་ཤག་སྐབས་གོང་མའི་སྐབས་ལ་ཡ་གསལ་བསྒྲགས་བྱེད་ཕྱོགས་ཀྱི་ངེད་ཀྱི་སྙན་ཐོ་འདི་དེ་གཏུབ་ནས་འཁྱེར་ཡོད། གལ་སྲིད་དགོས་ན་ངས་དེ་བཏང་དགོས་ཞུ་ཡ་ཡིན། ཁོ་རང་ཚོས་ཀྱི་པེ་ཤག་དེ་ཐད་ཀར་རག་གི་འདུག་གསུང་གི་འདུག་ར། གསར་འགོད་གསལ་བསྒྲགས་གནང་སོང་བ། ཨ་ནི་ཡང་ད་ལྟ་དེ་སྐུ་ངོ་དོན་གཅོད་ལགས་ཀྱིས་ཡང་ད་བོད་ཀྱི་ཐེབས་རྩ་བརྒྱུད་ནས་གནང་དགོས་ཡ་དེ་བརྒྱ་ཆ་5་ཐོལ་པ་སྤྲད་དགོས་ཡ་རྒྱུ་མཚན། བོད་ཀྱི་ཐེབས་རྩ་བརྒྱུད་ནས་གནང་དགོས་ཡ་དེ་རྒྱུ་མཚན་ག་རེ་སོང་འདི་ཞུ་ཡ་ཡིན། ཨ་ནི་འདི་ན་ད་མཐའ་མ་དེ་ལ་དེ་སྔོན་མ་བོད་ཀྱི་ཐེབས་རྩ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ཡོད་བ། ག་རེ་ཟེར། ས་ཡ་གཅིག་དང་ཕྱེད་ཀ་མ་རེད་པས། དེ་པེ་ཤག་དེ་འདྲས་ཅིག་ཨ་ནི་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་ཁོང་ཚོས་ཀྱིས་ཨ་ནི་གཡར་ཡོད་ས་རེད་བྱས། ཨ་ནི་རྗེས་ལ་སྤྲད་ཡག་བཟོ་འདྲ་བྱས་བྱས་འདི་སྐུ་ངོ་པད་མ་ཚེ་རིང་ལགས་ཀྱིས་འདི་ཐོག་ལ་ཡ་འདི་བུ་ལོན་རེད་ཤག་ཟེར། འདི་སྤྲད་རྒྱུ་རེད་འདི་ད་ཅིག་རྙོག་དྲ་ཞུ་བ། འོ་འདི་ད་ལྟའི་གནས་སྐབས་སུ་ག་རེ་ཆགས་བསྡད་ཡོད་རེད་ཟེར། འདི་ག་ནས་ཞུ་ཡ་འདི་འདི་སྐོར་ལ་ཡ་གནས་ཚུལ་བཅས་གོ་མ་སོང་། ད་ལྟའི་གནས་སྐབས་སུ་བོད་གཞུང་རང་གི་ཨ་ནི་པེ་ཤག་ཆགས་ས་རེད་དང་ཡང་འདི་ཊི་བེཊ་ཕན་ཌི་གི་ཨ་ནི་ག་ལབ་དགོས་རེད། འདི་གཡར་རྒྱུ་གི་མ་དངུལ་ག་གང་ཆ་བསྡད་ཡོད་རེད་ཟེར། འདི་ག་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟའི་དྲི་བ་ཁ་ཤས་ཡོད། འདི་ཚོ་ན་ཐུགས་རྗེ་ཆེ། ཨ་ནི་འདི་མཚན་རྟགས་མི་2000་3000་ལྷག་གི་མཚན་རྟགས་རྒྱབ་རྒྱུ་སྔོན་མ་བཀའ་ཤག་ཕུལ་ཚར་ཡིན། ད་ནི་དེ་མི་མང་མདུན་ལ་ཡང་བསྐྱར་ཕུལ་ཆོག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ཁྲིམས་འཛིན་གསུམ་མར་ཕབ་དགོས་ཡོད་ཀྱི་རེད་མཚན་རྟགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ལྟ་དྲི་བ་དང་པོ་བཏང་མཁན་དེ་ངག་དབང་མཁྱེན་རབ་ལགས་དང་། དྲི་བ་བཞི་པ་བཏང་མཁན་དེ་ནོར་བཟང་ལགས་ཡིན་འདྲ། ཡང་གཉིས་ཀྱི་ནང་ལ་དྲི་བ་གཅིག་གཅིག་པ་རེད། ད་ལྟ་ཡིག་ཆ་ཨང་39་དང་འབྲེལ་བའི་ཐོག་ནས། ད་འདིའི་བརྒྱུད་རིམ་འདི་ཁྱེད་རང་ཚོ་འདུག་བལྟས་ན། སྐད་ཆ་བཤད་སྟངས་བལྟས་ན་ཞེ་པོ་ཅིག་ཞིབ་ཚགས་པོ་བྱས་ནས་དོ་སྣང་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ངས་སྐད་ཆ་ག་པར་བཤད་ཀྱི་ཡོད་ན་སྐྱོན་ག་པར་འདུག་འདི་ག་འདྲས་འཚོལ་དགོས་ཀྱི་འདུག་དེ་ཚོ་ལྟ་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་གནད་དོན་འདི་ལས་ཞིབ་ཚགས་པོ་ཅིག་ལྟ་ཡོད་པའི་རེ་བ་ཞུ། གལ་སྲིད་ཞིབ་ཚགས་པོ་བྱས་ནས་ལྟ་ཡོད་ན། ད་ལྟ་དྲི་བ་འདི་སླེབས་དགོས་ཡ་ཡོད་མ་རེད། འོ་ན་ཞེ་ན། ད་ལྟའི་དྲི་བ་འདི་མུ་མཐུད་བྱས། སྤྱི་ཚོགས་ནང་ལ་ཡང་བསྐྱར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 ་སླེབས་ཡ་འདི་གི་རྒྱུ་མཚན་ག་རེ་ཡོད་མེད་དེ་ངས་ཤེས་ཀྱི་ཡོད་མ་རེད་ད། རེད་བ། དེ་གའི་ཚང་མ་ལོག་གི་བརྒྱུད་རིམ་གསལ་པོ་ཡིན་པ། ད་གནད་དོན་རེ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 ་ཐོག་ནས་39་ཡོང་དགོས་ཡ་དེ་ག་རེ་བྱས་ནས་ཡོང་པ་རེད། ཡོང་སྟངས་ག་འདྲ་བྱས་ནས་ཡོང་པ་རེད། རེད་བ། དེ་ཚོ་ཆ་ཚང་ཅིག་ཤེས་ཀྱི་ཡོད་རེད། དེ་གའི་ང་ཚོ་དེ་ཡར་སླེབས་ཡ་དེ་5་པའི་27་ནས་སླེབས་པ་རེད། དེ་བཀའ་ཤག་སྐབས་16་པ་རེད། གནས་ཚུལ་འདི་གའི་ཚང་མ་བཀའ་ཤག་སྐབས་15་པའི་སྐབས་ལ་བྱུང་བཞག་ཡོད་རེད། སྤྱི་འཐུས་སྐབས་16་པའི་སྐབས་ལ་བྱུང་བཞག་ཡོད་རེད། རེད་བ། འདི་གའི་ཚང་མ་ལ་དངོས་གནས་བྱས་ན་སྐབས་དེ་དུས་ཀྱི་སྤྱི་འཐུས་དང་སྐབས་དེ་དུས་ཀྱི་བཀའ་ཤག་གིས་གསན་ནས་མཇུག་གུ་མ་ལྷག་པ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་འདི་མཇུག་གུ་མུ་མཐུད་ནས་ད་ལྟའི་ལྷག་ནས་བསྡད་འདུག་བ། འདི་ལྷག་དགོས་ཡ་གི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་དེ་རང་དུ་ཤེས་ཀྱི་ཡོད། ད་གང་ལྟར་མཐའ་མ་བབས་སུ་མ་བསྡུས། བཀའ་ཤག་གི་ངོས་ནས་བཀའ་ཤག་སྐབས་16་པའི་དེའི་ངོས་ནས་ད་ལྟ་ཡིག་ཆ་ཨང་39་ཟེར་ཡ་འདི་ལ་བརྟེན་ནས་སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་ཐུབ་མ་ཐུབ་ཀྱི་གནས་སྟངས་ཚོ་བྱུང་བཞག་པ་དེ་ཚོའི་སྐོར་ལ་ཡིན་པ་ཡིན་ནའི་བཀའ་ཤག་སྐབས་16་པའི་གི་ཐེ་ཇུས་སྤུ་ཙམ་ཅིག་བྱས་མེད། ག་རེ་ཟེར་ན། ང་ཚོའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ག་རེ་ཤེས་ཀྱི་མི་འདུག་ཟེར་ན། མང་གཙོ་ཡིན་ཟེར་ནས་ག་རེ་བཤད་ན་འགྲིག་གི་རེད། ག་རེ་བྱེད་ན་འགྲིག་གི་རེད་ཟེར་ན་འདི་ཆོག་གི་ཡོད་མ་རེད། མང་གཙོ་ཡིན་དུས་ཙམ་པ་ལ་ག་རེ་ཤེས་དགོས་ཀྱི་ཡོད་རེད། མང་གཙོའི་ཀ་བ་གསུམ་ཟེར་ཡ་དེ་ག་རེ་བྱས་ནས་བཙུགས་པ་རེད། གང་ཟག་གཅིག་དབང་ཆེན་པོ་ཆགས་ཡ་དེ་ཕར་བཞག་ནས་སྒྲིག་འཛུགས་གཅིག་དབང་ཆེན་པོ་ཆགས་ན་འགྲིག་གི་ཡོད་མ་རེད། དེ་བྱས་ཙང་དབང་ཆ་ཆ་བགོས་ཟེར། དབང་ཆ་ཆ་བགོས་ཀྱི་སྒང་ལ་འཛིན་སྐྱོང་སྟངས་འཛིན་ཟེར། Check and Balance ཟེར་ཡ་དེ་བཟོ་དགོས་ཡ་དེ་གནས་སྟངས་མང་པོ་ཅིག་གི་ཐོག་ནས་བཟོས་ཡོད་རེད། དཀའ་ངལ་འདི་ཚོ་ག་ནས་ཡོང་གི་ཡོད་རེད་ཟེར་ན། སོ་སོ་སོའི་གི་འགན་དབང་སྤྲད་བཞག་པ་དེ་འཁྱེར་མ་ཐུབ་པ་དང་དེ་ནས་བརྒལ་ནས་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་འཕྲད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་དེ་གའི་གནས་སྟངས་ཚང་མ་ཁྱེད་རང་ཚོ་མ་ཤེས་པ་མ་རེད། ད་ལྟ་དྲི་བ་དྲིས་སྟངས་འདུག་བལྟས་ཡོང་དུས་ཙམ་པ་ཁྱེད་ཚོ་རྒྱུས་ལོན་བྱས་ཡོད་བྱས་ཤག་བྱས་ཡོད་དུས་བྱས་ནི་ཤེས་ཀྱི་ཤེས་ཀྱི་ལ་དྲི་བ་དེ་རྐང་བཙུགས་ནས་ད་ལྟའི་སྤྱི་ཚོགས་ནང་གླེང་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་དོགས་གཞི་ཆེན་པོ་ཡོད། ཁྱེད་རང་ཚོ་ཀུན་སློང་ལ་དོགས་གཞི་ཆེན་པོ་ཡོད་ཞེས་འདི་གཅིག་ཡིན། ད་གནད་དོན་འདི་དང་འབྲེལ་ནས། གནད་དོན་འདི་དང་འབྲེལ་ནས་ད་ལྟ་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་བཅའ་ཁྲིམས་ཀྱི་སྒྲོམ་གཞི་གི་ཐོག་ནས་ང་ཚོ་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། 2011་གི་སྔོན་གྱི་བཅའ་ཁྲིམས་ཀྱི་སྒྲོམ་གཞི་དང་2011་གི་རྗེས་ཀྱི་བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལོགས་ལ་ད་ལྟ་ང་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་དེ་གོ་གནས་འདི་བཞག་ཡོད་མ་རེད། བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལོགས་ལ། འདི་མ་བཞག་པའི་རྒྱུ་མཚན་ལ་བརྟེན་ནས་སྔོན་མ་རྒྱལ་ཁབ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གནང་པའི་སྐབས་དང་གཞུང་གི་འགན་འཛིན་རྒྱལ་བ་རིན་པོ་ཆེ་གནང་པའི་སྐབས་ལ་བཀའ་རྩ་ཁྱབ་བསྒྲགས་ཟེར་བཏང་ཡ་ཅིག་ཡོད་རེད། ཨོར་ཌི་ནན་སི་ཟེར་ཡ་ཅིག་ད་འདིའི་ཆ་རྐྱེན་འདི་མེད་པ་ཆགས་པ་རེད། འདིའི་ཆ་རྐྱེན་མེད་པའི་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཀ་བ་གསུམ་གྱི་ནང་ལོགས་ལ་དཀའ་ངལ་འདྲ་བོ་ཞིག་འཕྲད་པ་ཡིན་ནའི་འདི་ཐག་གཅོད་བྱེད་མཁན་གྱི་གནས་སྟངས་གཞན་པ་ཡོང་གི་ཡོད་མ་རེད། རེད་བ། མི་མང་ག་རེ་ཤེས་དགོས་ཀྱི་རེད་ཟེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་མཁན་རེད། ཁྲིམས་བཟོ་དགོས་ཀྱི་རེད། ཁྲིམས་ལ་འགྲེལ་བཤད་རྒྱག་མཁན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་རེད། ཁྲིམས་ལ་འགྲེལ་བཤད་རྒྱག་མཁན་འདི་ཆེད་མངགས་ཁྲིམས་ཞིབ་ཁང་བཙུགས་བཞག་ཡོད། ཆེས་མཐོའི་ཁྲིམས་ཞིབ་ཁང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་འགན་དབང་ནང་ལོགས་ལ་ཁྲིམས་ཀྱི་འགྲེལ་བཤད་རྒྱབ་ཡག་གི་འགན་དབང་འདི་ཕུལ་བཞག་ཡོད། སོ་སོ་གང་ཟག་སོ་སོ་ཡིན་ནའི་རེད། སྒྲིག་འཛུགས་སོ་སོ་ཡིན་ནའི་གོ་བ་ལེན་ཆོག་གི་རེད། ཡིན་ནའི་ཁྲིམས་ཀྱི་ནུས་པ་ལྡན་པའི་གི་འགྲེལ་བཤད་རྒྱག་མཁན་འདི་ཁྲིམས་ཞིབ་ཁང་ཆགས་ཀྱི་ཡོད་རེད་མ་གཏོགས་གཅིག་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་རེད། ད་ལྟའི་གི་གནས་སྟངས་ལ་འདིའི་གནས་ཚུལ་འདི་བྱུང་པའི་སྐབས་ལ་ཁྲིམས་བཟོ་ཡས་དེ་གའི་སྤྱི་འཐུས་ལྷན་ཚོགས་ཀྱིས་བཟོས། ཁྲིམས་འགྲེལ་བཤད་རྒྱག་ཡས་གའི་སྤྱི་འཐུས་ལྷན་ཚོགས་ཀྱིས་བྱེད་ཡོང་དུས་ཙམ་པ་ལ། དམངས་གཙོའི་ཀ་བ་གསུམ་ཟེར་ཡ་དེ་བསྟན་གྱི་ཡོད་མ་རེད། ཀ་བ་གཉིས་མ་གཏོགས་ཆགས་ཀྱི་ཡོད་མ་རེད། འདི་དམངས་གཙོ་ཚད་ལྡན་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་འདི་བྱུང་བ་རེད། ད་གང་ལྟར་མཐའ་མ་འབ་སུ་མ་བསྡུས་ནས་རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་ཐེངས་མ་གཅིག་ཕུལ། དེ་ལས་ཕོ་བྲང་ནས་ཕྱག་འཆང་ཡོད་མ་རེད། ཁ་སང་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ཕྱག་འཆང་ན་འགྲིག་གི་ཡོད་མ་རེད། ད་དེའི་རྗེས་ལ་ཕྱོགས་གཉིས་ཀ་སྤྱི་འཐུས་ཀྱི་ཕྱོགས་གཉིས་ཀ་ཐུན་མོང་གི་ཐོག་ནས་ཡང་སྙན་སེང་ཞུས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཤོག་གཉིས་མར་གནང་ཡོད་རེད་བ། དོ་སྣང་སྤྲད་ཀྱི་ཡོད་ན། བོད་ཡིག་ཤེས་ཀྱི་ཡོད་ན། འདིའི་ནང་ལོགས་ལ་ཚིག་ཇི་མ་ཇི་བཞིན་བྱས་ནས་མར་ཀློག་བྱས་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་མང་གཙོའི་གི་ཀ་བ་གསུམ་ནང་ལ་ཐེ་བྱུས་གནང་མཁན་འགྲོ་ནས་གནང་བཞག་པ་མ་རེད། ང་རང་ཚོ་གི་འབ་སུ་མ་བསྡུས་ནས་ཡང་སྙན་སེང་ཞུས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཅིག་མར་གནང་ནས་ད་འདི་གཞི་བཟུང་བྱས་ནས་ད་ལྟ་ག་ལ་གང་འཚམ་ཅིག་ལྷུ་ཅིག་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། ལྷུ་བསྒྲིགས་འགྲོ་གི་འགྲོ་གི་ལ་ཡང་ལྷུ་མ་འགྲིག་ཡག་གནད་དོན་ཅིག་བཟོ་ཡོང་གི་འདུག་བ། དེ་ཡིན་ཙང་འདི་ཚོའི་ཐད་ཀར་གྱི་མཇུག་འབྲས་ག་པར་སླེབས་ཀྱི་ཡོད་རེད། དཔེར་ན་ཁྲིམས་དཔོན་གསུམ་ཀ་འཕོ་འགྱུར་བཏང་པའི་གི་གནས་སྟངས་ཀྱི་འོག་ནས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད། ད་ལྟ་དེ་ག་རང་ལ་ཨུ་ཚུགས་བརྒྱབ་པ་ཡིན་ན་བོད་མིའི་སྒྲིག་འཛུགས་དེ་རྩ་མེད་བཟོ་དགོས་ཀྱི་ཡོད་རེད། དེ་རྒྱ་ནག་གིས་བྱེད་ཐུབ་ཀྱི་མ་རེད། དེ་ང་རང་ཚོ་མི་གིས་བྱས་ན་མ་གཏོགས་བྱེད་ཀྱི་རེད་བ། དེ་འདྲའི་སྒང་ལ་ལམ་ཁ་སྒང་ལ་མ་འགྲོ་ན་ཡག་པོ་ཡོད་རེད། ད་ད་ལྟ་འདི་གནས་ཚུལ་འདི་བཀའ་ཤག་གི་ངོས་ནས་ཐེངས་མ་མང་པོ་ཞུས་ཟིན་པ་ཡིན། ད་འདིའི་སྐོར་དྲི་བ་མང་པོ་སླེབས་པ་རེད། ཐེངས་མ་མང་པོ་ཞུས་ཚར་བ་ཡིན། བཀའ་ཤག་གི་ངོས་ནས་གནས་ཚུལ་འདི་གཙང་མ་ཆགས་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ད་ཞེས་ནས་འདི་ལབ་བསྡད་ཡོད། ད་ལྟ་ཡིན་པ་ཡིན་ནའི་ད་ག་རང་ཡིན། ད་མ་འོངས་པ་འདིའི་སྐོར་ལ་གླེང་མ་དགོས་བྱུང་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་དྲི་བ་བཏང་མཁན་ལ་ཁེ་ཕན་ཡོད་མ་རེད། དྲི་བ།